སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་མི་རབས་གཅིག་གཉིས་སྐད་ཆ་མ་རེད། ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་བཀའ་དྲིན་ཅན་གྱིས་ཆོས་ཀྱི་འཁོར་ལོ་བསྐོར་ནས་ད་ཡོངས་གྲགས་བརྩིས་པ་ཡིན་ནའི་ལོ་2600་སྐོར་ཅིག་ད་ཕྱིན་བསྡད་པ་ཡིན་པ་རེད། ཨ་ནི་གངས་ཅན་གྱི་ལྗོངས་ཀྱི་ད་སྔ་འགྱུར་ད་ཨ་ནི་གསར་མ་ད་སྐབས་སུ་བབ་པ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་བྱོན་ནས་ད་ལོ་600་700་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཙང་འདས་པའི་དུས་ལ་ནས་ཁོ་མི་རབས་ནས་མི་རབས་ད་ཕར་འཛིན་སྐྱོང་སྤེལ་གསུམ་གནང་ནས་དུས་ད་ལྟ་བར་དུ་འདུག་སེ་གནས་པ་རེད། འབྱུང་འགྱུར་ལ་ཆ་བཞག་ནས་མི་རབས་ནས་མི་རབས་ཀྱི་ད་ཇི་སྲིད་མི་སངས་རྒྱས་པའི་ཆོས་ཀྱི་སྤྱི་དང་། ད་སངས་རྒྱས་པའི་ཆོས་ཞུས་ན་འགྲིག་འདུག་སངས་རྒྱས་པའི་ཆོས་ཀྱི་གང་ལྟར་འཛམ་བུ་གླིང་འདི་སྒང་ལ་དངོས་ཡོད་ཀྱི་ད་ཕན་ཐོགས་ཡོད་ཐུབ་པ་ཅིག་དང་། གཙོ་ཆེ་ཤོས་བསམ་བློ་གཏོང་ཕྱོགས་ཐོག་ལ་ད་ཕན་ཐོགས་ཤུགས་ཆེན་པོ་ཅིག་བྱེད་ཐུབ་ཡག་རེད་ཤག་ད་འདི་ཡང་སངས་རྒྱས་པའི་ཆོས་ཀྱི་ཐུན་མོང་ཡིན་པ་ཅིག་རེད་ཤག་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཞེ་པོ་ཅིག་རེད་དེ་ཡོད་རེད། ད་ངས་མ་བཀའ་མོལ་ཅོ་ལོ་མོ་ལོ་སོགས་ཞུ་གི་ཡིན་ད། ཟླ་ཉིན་རང་ལྡི་ལི་ལ་ཡ་ཁོ་རང་ཚོ་ཐའི་ལེན་ནས། ཨ་ནི་ཐའི་ལེན་གྱི་བེང་ཀོག་གི་ནང་པའི་སློབ་གྲྭ་ཆེན་མོའི་དགེ་རྒན་དེ་འདྲས་ཁོ་རང་ཚོ་ཨ་ནི་དགེ་སློང་ཡོན་ཕལ་ཆེར་བཅུ་གྲངས་ཤིག་འདུག་བསམ་བྱུང་། ད་ག་ནང་བཞིན་གྱི་ཁྱིམ་པ་ཕོ་མོ་དེ་འདྲས་དགའ་རོགས་ཤིག་འདུག་ཕལ་ཆེར་ཁྱོན་མི་60་70་ཞིག་མེད་འགྲོ། ང་ཚོ་ཐུག་བྱས་ཨ་ནི་བཀའ་མོལ་ཞིག་ཅི་འདྲ་མ་འདྲ་ཞུས་བྱས། ད་བདེན་པ་བཞི། མི་རྟག་སོགས་16། ད་འདི་ཚོ་ང་ཚོ་ཚང་མ་ཐུན་མོང་བ་རེད། ཨ་ནི་བྱང་ཕྱོགས་སོ་བདུན་གྱི་ད་ལམ་གྱི་འགྲོ་སྟངས་འདི་ཐུན་མོང་བ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མི་རྟག་སོགས་16་སྐོར་ལ་ཨ་ནི་ཅིག་ཕར་ད་ག་སོགས་རེད། བཀའ་མོལ་ཕར་ད་ཟེར་འདུག་ཞུས་བྱས། ཁོང་ཚང་མ་ལ་དེ་ང་ཚོ་ད་གཅིག་གྱུར་ཡིན་དུས་ཙང་ནས་ཚང་མ་མི་ཐུགས་རྒྱུས་འདུག་ལ། མཉེས་པོ་ཤར་གནང་གི། འདི་ནས་ངས་འདི་བཀའ་འདྲི་ཞུས་ཡིན། ཁྱེད་རང་ཚོ་པཱ་ལིའི་གཞུང་ནང་ལ་མི་རྟག་སོགས་16་མར་འགྲེལ་བཤད་སྐྱོན་དུས་ཙང་ནས་ལུང་ཙམ་ལ་བརྟེན་ནས་འགྲེལ་བཤད་སྐྱོན་གྱི་ཡོད་རེད། རིགས་པའི་སྒྲུབ་བྱེད་བཀོད་ནས་ཨ་ནི་འགྲེལ་བཤད་སྐྱོན་གྱི་ཡོད་རེད། བཀའ་འདྲི་ཞུས་ཡིན། ལུང་ལ་བརྟེན་ནས་ཨ་ནི་འགྲེལ་བཤད་སྐྱོན་གྱི་ཡོད། ལུང་ཁོ་ན་ལ་བརྟེན་བསྡད་ཀྱི་ཡོད་ཅེས་གསུང་གི་འདུག་བྱེད་དུས་ད་ལེགས་སྦྱར་གྱི་ད་གཞུང་གི་ནང་ལོགས་ལ་ཨ་ནི་ད་ཕལ་ཆེར་ང་རང་ཚོ་ད་དཔེར་ན་ཡོངས་གྲགས་རུ་བྱས་པ་ཡིན་ན་ད་དཔལ་ཆོས་ཀྱི་གྲགས་པའི་ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་ཡ་ད་བདེན་བཞི་མི་རྟག་སོགས་16་དེ་རིགས་པས་གྲུབ་ནས་ཡོང་བསྡད་ཀྱི་འདུག་ཨ། ཨ་ནི་འགོག་བདེན་སྒྲུབ་ཡག་ད་དེ་ཚོ་གྲས་ནི་ད་གཞུང་ཚང་མའི་ནང་ལ་ཡོད་པའི་བཟོ། ལྷག་པར་དུ་དབུ་མའི་གཞུང་ནང་ལ་ད་ཞེ་པོ་ཞིག་སླེབས་ཀྱི་ཡོད་རེད་ད། ས་དེ་འདྲ་ཡིན་དུས་བདེན་བཞི་མི་རྟག་སོགས་16་ཨ་ནི་བྱང་ཕྱོགས་སོ་བདུན་གྱི་ལམ་དེ་ཚོའི་གྲས་ད་ཐུན་མོང་གི་ཉམས་བཞེས་གནང་གི་ཡོད་རེད། རེད་དེ་ཡིན་ནའི་དེའི་དེ་གི་ངོ་སྤྲད་ནས་ཡོང་དུས་རིགས་པ་ལ་བརྟེན་ནས་ངོ་འཕྲོད་ཡ་དེ་ད་ལེགས་སྦྱར་གྱི་གཞུང་ནང་ལ་ཡོད་བསྡད་པ་ཞིག་མ་གཏོགས་མེད་པ་རེད་ད། ད་དེ་འདྲའི་གི་ལེགས་སྦྱར་གྱི་ཆོས་བརྒྱུད་དེ་བོད་ལ་མ་དར་གོང་ནས་རྒྱ་ནག་ལ་དར་རེད། ཅེས་ནམ་རྒྱུན་ངས་ཞུས་ཐལ་དེ་རེད། ཨ་ནི་རྒྱ་ཡི་ཨ་ནི་ཐང་སན་ཞུ་མཁན་ད་དཔེ་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་རྒྱ་གར་ནས་རྒྱ་ནག་ལ་བསྣམས་ཕེབས་མཁན་གཙོ་བོ་ཞིག་རེད་དེ་ཡོད་རེད། ཁོང་གིས་ཨ་ནི་འོ་དེ་གནས་བརྟན་ཆོས་སྐྱོང་གི་ད་སློབ་མ་ཅིག་ཡིན་པ་འདྲ། དགུང་ལོ་110་གྲངས་བཞུགས་པ་ཞིག་རེད་ཟེར་འདུག་འོ་དེ་འདྲ་ཅིག་གི་ཐོག་ནས་མར་བྱས་ནས་ད་ཆོས་བརྒྱུད་ཡོད་བསྡད་པ་གཙོ་བོ་ད་ཅིག་མདོ་སྡེ་དགོངས་འགྲེལ་དང་དེ་དང་འབྲེལ་བའི་ཅིག་རྣམ་རིག་པའི་གཞུང་དེ་གཙོ་བོ་བྱས་ཡོད་པ་མ་གཏོགས་ཅིག་ཞིབ་ཚགས་པོ་ཅིག་མེད་པའི་བཟོ་ཞིག་འདུག་ཨ་ནི་ལྷག་པར་དུ་ཡང་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་དེ་ཡི་གེ་ཨ་ནི་རིགས་སྒོ་ རྒྱ་སྐད་ནང་ལ་ཡོད་པའི་སྐད་ཆ་ཞིག་འདུག་མ་གཏོགས་གཞན་ཧ་ལམ་མེད་པ་རེད་ཤག་ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་སྒང་ལ་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ད་འདས་པའི་ལོ་ད་ཧ་ལམ་སྟོང་ཕྲག་གཅིག་ལྷག་ཙམ་རིང་ལ་གཙོ་ཆེ་མི་མཁན་ཆེན་ཞི་བ་འཚོ་ཁོ་རང་ཨ་ནི་འདུལ་བ་འཛིན་པ་གཞི་ཐམས་ཅད་པ་མེད་པའི་ཨ་ནི་དེ་བས་ད་བསྙེན་པར་རྫོགས་པའི་འདུལ་འཛིན་ཆེན་པོ། ཨ་ནི་ནཱ་ལེནྡྲའི་ད་མཁས་པའི་གཙུག་རྒྱན་གྲས་ཨ་ནི་དབུ་མ་པ། ཨ་ནི་ཚད་མའི་གཞུང་ཞེ་པོ་ཅིག་གི་ད་མཁས་པ་ཡོད་ཐུབ་པ་ཅིག་གིས་ད་ཁྱེད་རང་ཚོ་ཏིག་ཙམ་ལྟ་ཐུབ་ན། མཁན་ཆེན་ཞི་འཚོས་མཛད་བཞག་པའི་ཨ་ནི་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཚད་ཆེན་དེ་ལྟ་ཐུབ་ན་ཡག་པོ་རེད། བྱས་ནས་ཐོག་མར་ངས་དེ་བསམ་འཆར་ཚོར་ཞུས། ཨ་ནི་དེ་ནས་གཞུག་གུ་ཁོ་རང་ཚོས་ད་ལག་ལེན་རྒྱག་ཐག་བཅད་ནས་ད་ཨ་ནི་ཚད་ཆེན་ཨ་ནི་ལོ་གསུམ་རིང་ལ་ལྟ་ཡག་བྱས་བྱས། ཨ་ནི་འདིའི་འགྲེལ་པ་དེ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པའི་ད་འགྲེལ་པ་པོད་གཉིས་ཙམ་ཞིག་འདུག་ག་ཡག་པོ་ཞེ་པོ་ཞིག་འདུག་ཁྲག་སི་སི་ཞིག་ཏུ་ཡོད་རེད། ད་མ་གཏོགས་གཞན་ཡག་པོ་ཞེ་པོ་ཞིག་འདུག་འོ་ད་ག་ད་འདི་ག་ད་ཡིན་ནི་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་ད་འདུལ་བའི་ཉམས་ལེན་རྨང་གཞིར་བཞག་པའི་ཨ་ནི་ཅིག་དབུ་ཚད་ཀྱི་གཞུང་དེ་ཡི་དེ་ཆ་ཚང་ཅིག་ཁོང་གིས་ད། དེའི་ཚེ་དེའི་དུས་ཀྱི་བོད་ཀྱི་ད་དོན་གཉེར་བ་ཚོ་ལ་ཡང་ངོ་སྤྲོད་གནང་། དེ་ནས་མར་བྱས་ནས་བར་ན་བོད་རང་གི་ད་མཁས་པ་ས་པཎྜི་ཏས་ཚད་མ་རིགས་གཏེར་མཛད་ནས་ཞེ་པོ་ཡག་པོ་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་དེ་ནས་ད་ག་ནང་བཞིན་གྱི་ཕྱྭ་པ་ཆོས་སེང་ཡབ་སྲས་དེ་ཚོའི་གྲས་ཀྱི་རིགས་ལམ་ཐོག་ལ་ད་དམིགས་བསལ་གྱི་ཐུགས་སྣང་གནང་ནས་དེ་གནང་འདུག་ག་ས་ད་དེ་ད་འདུག་བསམ་བློ་བཏང་ཡོང་དུས་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདི་སྒང་ལ་བོད་གཅིག་པོ་ལ་མ་གཏོགས་མེད་པ་རེད་ཤག་ད་སོག་ཡུལ་དང་ཨ་ནི་རུ་སུའི་ཁོངས་ཀྱི་ད་ས་ཁུལ་ཁ་ཤས་ལ་ད་དེ་དེ་བོད་ནས་མར་ད་ནང་ཆོས་དར་ཡིན་དུས་ཙང་ནས་ཨ་ནི་ཚད་མའི་གཞུང་དེ་དེ་བོད་སློབ་སྦྱོང་ཡོད་པ་ནང་བཞིན་ཅིག་ད་བྱེད་བསྡད་ཀྱི་ཡོད་རེད། ད་དེ་དེ་མ་གཏོགས་གཞན་འཛམ་བུ་གླིང་ལ་ཁྱོན་ནས་མི་འདུག་ག་ད་དེ་འདྲའི་གི་ཅིག་རྣམ་གཞག་དེ་གི་དེ་འགྲེལ་བཤད་རྒྱག་ཡ་དེ་ལེགས་སྦྱར་སྐད་ལ་བརྟེན་དགོས་མ་རེད། ཧིན་དི་ལ་བརྟེན་དགོས་མ་རེད། རྒྱ་ཡིག་ལ་བརྟེན་དགོས་མ་རེད། བོད་སྐད་རང་གི་ཐོག་ནས་རང་མགོ་ཐོན་ངེས་ཅིག་ཡོད་བསྡད་པ་རེད་འདུག་དེ་འདུག་བསམ་བཏང་དུས་ཙང་ནས་དངོས་གནས་འཛམ་བུ་གླིང་འདི་སྒང་གི་ཅིག་སངས་རྒྱས་ཀྱི་ཆོས་ད་པའི་ཆ་ཚང་བ་ཅིག་དེའི་སྤུས་དག་པོ་ཅིག་སྤུས་དག་པོ་ཡོང་ཡ་ཟེར་མཁན་དེ་ཅ་ལག་ལ་བདག་པོ་བརྒྱབ་པ་བཟོ་ཞིག་མ་རེད། སློབ་སྦྱོང་བྱས་ནས། དེ་སྔ་བོད་ལ་ཡིན་ན་ལོ་20་30་སློབ་སྦྱོང་བྱས་ནས་འདུག་ཟེར་ན་ད་ཡ་མཁས་པ་རྩེ་ཕུད་ཡ་ཆགས་བྱས་འདུག་སེ་ཡོང་བསྡད་ཀྱི་འདུག་ཨ་ནི་དགེ་བཤེས་བཞག་ཚར་རྗེས་ལ་ཡིན་ནའི་ཨ་ནི་དཔེ་ཁྲིད་སྐྱོན་བྱས་ཡོང་དུས་ཙང་ནས་ཞེ་པོ་ཅིག་གི་དཔེ་གི་ད་སློབ་སྦྱོང་ཐོབ་བསྡད་ཡ་ཅིག་སྔ་མོ་ད་རྒན་ཉི་མ་རྒྱལ་མཚན་དང་རྒན་པད་མ་རྒྱལ་མཚན་དང་རྒན་བློ་བཟང་དབང་ཕྱུག་ལ་སོགས་པ་དེ་ཚོ་གྲས་དེ་དགེ་བཤེས་བཞག་ཚར་རྗེས་ལ་ཨ་ནི་སློབ་ཁྲིད་ཤུགས་ཆེན་པོ་ཞེ་པོ་ཞིག་གནང་གི་ཡོད་པ་ཡིན་དུས་ཙང་ནས་རྣམ་དཔྱོད་པའི་གོང་ནས་གོང་དུ་འཕེལ་ནས། ཨ་ནི་ཡིག་ཆ་འདྲ་མི་འདྲ་དེ་འདྲའི་གཟིགས་བྱས་གོ་རྟོགས་བསྡུར་ནས་གནང་དུས་ཙང་ནས་ཁོ་མི་འདྲ་ཅིག་ཞེ་ས་མ་ཞུས་ན་དཔེ་བློ་སྐྱེད་རུ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་དེ་འདྲ་ཅིག་གི་ང་ཚོ་མིག་ལྟོས་ཅིག་འདུག་ག་བྱས་ཙང་ཀ་ད་ང་ཚོ་དེ་བཙན་བྱོལ་བ་ཆགས་ནས་ད་མཁས་པ་མང་པོ་ཅིག་ད་ང་རྟག་པར་འདི་དྲན་བསྡད་ཀྱི་འདུག་ང་མཉམ་དུ་ལ་ཡ་སྨོན་ལམ་དམ་བཅའ་བཞག་པ་གནང་མཁན་ད་བློ་གསལ་གླིང་གི་དུས་སྟོན་དགེ་བཤེས་ག་ས་ཁོང་མཚན་གཅིག་ཟ་བ་ནས་མི་ཉག་བློ་བཟང་། འོ་ད་མི་ཉག་བློ་བཟང་སོ་རོ་ད་ཕེབས་ཐུབ་ཡོད་མ་རེད། དེ་དུས་ད་འབྲས་སྤུངས་མི་ཉག་ཁམས་ཚན་རེད་ག་རེ། ཁོ་ཚོས་སི་ཏྲ་པའི་རྩ་ལ་ཡ་གཟེངས་རྟགས་བྲིས་བྱས་ཨ་ནི་བསམ་བློ་དེ་བསྡད་དགོས་ཡོད་ཟེར་བབས་སྲིད་དོ། སི་ཏྲ་པའི་ཀོ་ཐག་ཆ་ཚང་གློད་འདུག་བྲག་གཡབ་རིན་པོ་ཆེ་ལ་གཟེངས་རྟགས་སྤྲད་ཡིན་གསུངས་རེད། གསང་ཕུ་ལ་ཡ་སི་ཏྲ་པའི་རྩ་ལ་ཨ་ནི་སྡོད་ཟེར་བབས་བྱུང་གསུངས་རེད། ཡིན་ནའི་རིན་པོ་ཆེ་གིས་ཐག་བཅད་བྱས་ད་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཡོངས་འཛིན་རྣམ་པ་གཉིས་བྱས་ནས་ད་ཚང་མ་ཕེབས་ཚར་རེད། ད་སི་ཏྲ་པས་ག་རེ་ལབ་ནས་མ་ལབ་ནས་ད་ཐག་བཅད་ནས་ཨ་ནི་བྲོས་ཕེབས་པ་ཡིན་གསུངས་རེད། བྱས་ཙང་དེ་གསེར་ཁྲི་པའི་ཞབས་འདྲེན་དང་པོ་དེ་དེ་དུས་ཞུས་པ་རེད། ད་རྒྱལ་བ་ལྔ་པའི་ཁ་ཐུག་ལ་ཞབས་འདྲེན་ཏོག་ཙམ་ཞུས་ཡོད་རེད་ལ། ད་དེ་འདྲ་བཟོ་ཞིག་འདུག་མི་ད་ཡག་པོ་རེད་བ། མི་ད་ཡ་ད་ཁྱད་ཀྱི་མི་འདུག་བ། བྱས་འོ་དེ་འདྲ་རེད་ཤག་